ད་དེ་རིང་དེ་ག་རེས་གཟའ་མིག་དམར་ཚེས་12། དེ་ང་འཇུ་པ་བཀྲ་ཤིས་སྟོབས་ཆེན་ངོས་ནས་ཡ། འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་ང་རང་ཚོ་བོད་རིགས་སྤུན་ཟླ་ཡོངས་ལ་ཡ་གུས་པས་རང་ཉིད་ངོས་ནས་ཡ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་ཐུགས་རྗེ་གནང་ཞུ་གི་ཡིན། ད་ཁ་སང་ཕྱི་ཟླ་5་པའི་ཚེས་5་ཉིན་མོ་དེ་ལ་ཡ་རྣམ་པ་ཚོ་ལ་ཡ་ད་ལྟ་དེ་བལ་ཡུལ་ནང་གི་ཨ་ནི་ང་རང་ཚོ་2026་གི་སྲིད་སྤྱི་གཉིས་ཀྱི་ཨ་ནི་འོས་དེ་སྐོར་ལ་ཡ་ཟེར་ན་འདྲ་འདུག་ད་འོས་འདེམས་ཀྱི་ཐོག་ལ་ཡ་གཅིག་སོ་སོའི་ངོས་ནས་ཡ་དྲང་བདེན་དང་དེ་ནང་བཞིན་གྱི་ཨ་ནི་མི་མང་ཚོ་ལ་ཡ་མཁྱེན་རྟོགས་ར་སྤྲོད་རབ་དང་རིམ་པ་ཅིག་ཞུས་པའི་གཞིར་བཟུང་གིས་དེ་གི་ཐོག་ལ་ཡ་ཨ་ནི་དྲ་རྒྱའི་མདུན་ལམ་དང་ངའི་ངོ་དེབ་བརྒྱུད་ནས་ཡ་གསན་གཟིགས་གནང་མཁན་དང་དེ་ནང་བཞིན་གྱི་དེ་ནས་དགའ་མོས་གནང་མཁན་དང་བསྔགས་བརྗོད་ཞུ་མཁན་རབ་དང་རིམ་པ་ཅིག་བྱུང་སོང་ལ། ཨ་ནི་སོ་སོའི་ངོས་ནས་ཡ་ཡང་བསྐྱར་ཅིག་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་དེ་རིང་དེ་ག་རྣམ་པ་ཚོ་གི་དྲ་རྒྱའི་མདུན་ལམ་བརྒྱུད་ནས་ཡ་ཨ་ནི་བཅར་དགོས་དོན་གཙོ་བོ་དེ་ལ་ཡ་ད་ཁ་སང་ང་རང་ཚོ་ད་བལ་ཡུལ་གྱི་དེ་འོས་འདེམས་དེ་གི་ཐོག་ལ་ཞུས་པའི་སྐབས་ལ་ཡ་ད་རྣམ་པ་ཚོ་ཁ་ཤས་ཅིག་ཡང་དེ་ནས་སྤོག་ར་ལ་ཡ་ཅིག་ག་རེ་ཅིག་ན་འདྲི་ཡིན་ན་བསམ་བསམ་འདྲ་ཅིག་དེ་ཚོ་ཅིག་དགོངས་ཚུལ་ཅིག་ཕེབས་ཀྱི་འདུག་རེད་བ། དེ་ཡིན་དུས་ག་ལ་ཡ་སྤོག་ར་ནང་ལོགས་ལ་ཡ་དམིགས་བསལ་གྱི་རྣམ་པ་ཚོ་ལ་ཡ་མཁྱེན་རྟོགས་ཞུ་ལ་གཞིས་ཆགས་ལྔ་ཡོད་རེད་བ། གཞིས་ཆགས་ལྔའི་ནང་ལོགས་ནང་ལ་ཡ་དེ་ནང་བཞིན་གྱི་དེ་ནས་དམིགས་བསལ་གྱི་ད་ལྟ་བཀྲ་ཤིས་དཔལ་འཁྱིལ། བཀྲ་ཤིས་དཔལ་འཁྱིལ་ལ་ཡ་ནི་དེའི་སྐབས་ལ་ཡ་འོས་འཕེན་པའི་ཟེར་ན་འདྲ་འདུག་འོས་བླུགས་པའི་སྐབས་ཟེར་ན་ད་སྤྱིར་བཏང་གི་འོས་བླུགས་ད་ཡོད་མ་རེད། འོས་དེ་ནང་ལ་བྲིས་པ་རེད་རེད་བ། རྣམ་པ་ཚོ་ལ་ཞུ་ཡས་གཅིག་ལ་ཡ། གང་ལ་ཟེར་དུས་ག་ལ་ཡ་ཨ་ནི་ཕྱི་དྲོ་དེ་ལ་ཡ་ཁོ་རང་ཚོ་གི་ནང་ལ་ཡ་ཨ་ནི་འོས་འདེམས་ཀྱི་ད་ལྟ་དེ་ཤོག་གུ་དེ་སྐྱེལ་བ་ཅིག་དང་། དེ་ག་དང་ཞིག་གི་དེ་ནི་སང་ཉིན་ཞོགས་པ་ཐོ་རངས་ཆུ་ཚོད་6་པ་7་པ་དེ་ཕྱིར་ཞལ་ཁ་ཅིག་ཕེབས་བསྡད་པ་འདི་སོང་ཙང་སོ་སོའི་ངོས་ནས་ཡ་ཨ་ནི་དེ་ག་ནང་བཞིན་ད་བལ་ཡུལ་དང་སྤོག་ར་གི་འོས་བླུགས་སྟངས་གཅིག་མཚུངས་ཅིག་ཡིན་དུས་གང་ལ་ཡ་དེ་རྩིས་མེད་བཏང་དགོས་འདུག་ཞེས་དྲ་རྒྱའི་མདུན་ལམ་དུ་ཞུ་བའི་དགོས་དོན་དེ་གཙོ་བོ་དེ་ཡིན་རེད་བ། གཞན་ད་ལྟ་དེ་སྤོག་རའི་ཁུལ་ལ་ཡ་གཞིས་ཆགས་བཞི་ཟེར་ན་ད་བཀྲ་ཤིས་སྒང་དང་བཀྲ་ཤིས་གླིང་དཔལ་འབྱོར་གླིང་བྱམས་པ་གླིང་གཙོས་པ་དེ་ཚོ་ནི་ཅིག་སོ་སོ་གི་ཤེས་རྟོགས་བྱས་པ་ནི་དམིགས་བསལ་གྱི་སོ་སོའི་གཞིས་ཆགས་འདྲ་བོ་བཤད་པ་ཡིན་ན། སློབ་གྲྭའི་གི་ཚོགས་ཁང་ནང་ལ་ཡ་འདུག་ཞིག་བླུགས་བྱ་བ་དང་། བཀྲ་ཤིས་གླིང་ལ་ཡ་འདི་གོང་ལ་ཡ་ཉེན་རྟོག་པ་སླེབས་པ་ཞིག་སོང་ང་འདི་བྱས་དེ་ལ་ཡ་ཅིག་བླུགས་ཐུབ་པ་དེ་བྱུང་འདུག་ནི། དེ་ཙམ་གྱིས་དེ་ནི་ཡང་སོ་སོ་གི་ཤེས་རྟོགས་མེད་པ་སོང་ཙང་ཅིག་ཞུ་ཡས་གལ་བྱུང་མ་སོང་། དེ་ག་སོང་ཙང་ད་ད་ལྟ་བཀྲ་ཤིས་དཔལ་འཁྱིལ་གྱི་ཁུལ་དེ་འདུག་ཞིག་བླུགས་པ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ། དེ་ཡིན་དུས་གང་ལ་ཡ་རྩིས་མེད་བཏང་དགོས་ཞུ་རྒྱུ་མཚན་གཙོ་བོ་གཅིག་དེ་ཡིན། ད་ཁ་སང་ཚེས་11་ཉིན་མོ་དེ་ལ་ཡ་ད་རྣམ་པ་ཚོས་མཁྱེན་མཁྱེན་རེད། བལ་ཡུལ་མཆོད་འཇོར་གྱི་ས་གནས་མི་མང་350་ལྷག་ཙམ་ཅིག་གིས་དེ་ནི་དེ་ད་ལྟ་ང་རང་ཚོ་ལ་འཛིན་པ་བལ་ཡུལ་གྱི་དོན་གཅོད་ཁང་ཉེ་འགྲམ་དེ་བ་ཅིག་ད་ཕལ་ཆེར་ངས་འདིར་བལྟས་འདུག་ག་ལ་ཞིབ་འཇུག་བྱེད་པའི་སྐབས་ལ་ཟིན་ད་ཕར་ཚུར་ཅིག་བྲིས་པའི་སྐབས་ལ་ཡ་ད་ལྟ་རེ་ཌི་སན་ཧོ་ཊེལ་གྱི་ཉེ་འགྲམ་བྲིས་དེ་བ་ཅིག་ལ་དེ་ནི་ཕལ་ཆེར་མི་350་ཅིག་དེ་འཛོམས་པ་འདྲ། མང་པོ་ཅིག་གིས་དོན་གཅོད་ཁང་ནང་ལ་ཡ་ཕེབས་རེད་བསམ་གྱི་ཡོད་ས་རེད་རྣམ་པ་ཚོ་རེད་བ། འདི་དོན་གཅོད་ཁང་ནང་ལོགས་ལ་ཡ་དེ་འདྲ་ཅིག་ང་ཚོ་གི་ར་བ་དང་དེ་ག་ནང་བཞིན་གྱི་དེ་འདྲ་ཅིག་ཆ་རྐྱེན་དེ་འདྲ་ཅིག་ཡོད་མ་རེད་ཞུ་ཡིན་རེད་བ། དེ་ཡིན་དུས་གང་ལ་ཡ་རྣམ་པ་ཚོ་ལ་ཡ་དེ་རེ་ཌི་སན་གྱི་ད་ལྟ་དེ་ཁོ་རང་ཚོའི་པར་ཊི་བཏང་ས་བྲིས་དེ་བ་ཅིག་གང་ལྟར་དེ་འདྲ་ཅིག་ལ་འཛོམས་ནས་དེ་འདུག་ཅིག་ཆགས་བསྡད་པ་ཅིག་དང་། དེ་ག་ནང་བཞིན་གྱི་ངའི་གོ་ཚུལ་ལ་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་དོན་གཅོད་ཁང་གི་ད་ང་རང་ཚོ་རྒྱལ་སྒོ་དེའི་མདུན་དུ་ཕལ་ཆེར་ཉེན་རྟོག་པ་བཞི་ལྔ་ཅིག་སླེབས་བསྡད་པ་ཅིག་ཆགས་བསྡད་འདུག་རེད་བ། གང་ལྟར་འཛིན་བཟུང་ལ་སོགས་པ་དང་བཀག་དམ་དང་དེ་འདྲ་ཅིག་གལ་བྱུང་མེད་པ་འདྲ། ཡིན་ནའི་དེའི་སྐབས་ལ་ཡ་ང་རང་ཚོ་ད་ལྟ་བལ་ཡུལ་གྱི་འོས་བསྡུ་འགན་འཛིན་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་དྲུང་ཆེ། དེ་ག་ནང་བཞིན་གྱི་ད་དོན་གཅོད་ཀྱི་ཚབ། སྤྱིར་བཏང་གི་དོན་གཅོད་ཡོད་མ་རེད། ད་ཟླ་བ་མང་པོ་ཕྱིན་ཚར་རེད་བ། ད་ངས་རྗེས་འཛིན་གྱི་རྙོག་དྲ་ལངས་པའི་བྱས་པའི་དེའི་ཆ་ལ་ཡ་ཨ་ནི་ང་རང་ཚོ་ད་ལྟ་བལ་ཡུལ་ནང་ལོགས་ལ་ཡ་ད་དོན་གཅོད་ཅིག་བཞུགས་ཡོད་མ་རེད། དེ་ཡིན་དུས་ག་ལ་ད་ལྟ་ཀརྨ་རྒྱལ་མཚན། ཀརྨ་ཚེ་རིང་རྒྱལ་མཚན་ལགས་ཁོ་རང་དུ་ཞིག་མགྲིན་ད་ཚབ་ཚོ་ད་མགྲིན་ཚབ་ཟེར་ན་འདྲ་འདུག་དེ་ག་ནང་བཞིན་ཨེག་ཊིང་ཟེར་ན་འདྲ་འདུག་ད་གང་ལྟར་ཁོ་རང་གིས་དུ་ཞིག་འགན་ཅིག་འཁྱེར་བསྡད་པ་ད་ད་ལྟ་བར་ལ་ཡ་ད་གང་ལྟར་ཁོ་རང་ད་གོ་དུ་ཞིག་ད་བཅར་ཐུབ་མེད་པ་འདྲ། དེ་ཡིན་དུས་གང་ལ་ཡ་མི་མང་ཚོ་གི་བསམ་ཚུལ་རབ་དང་རིམ་པ་ཞིག་ཕེབས་པ་ཞིག་གསུངས། དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་ཅིག་བལྟས་ཡོང་དུས་གང་ལ་ཟེར་ན་འདྲ་འདུག་ཨ་ནི་ཁོ་རང་ཁག་མི་འདུག་བསམ་པ་ཅིག་གང་ལ་དུས་གང་ལ་ཡ་ད་ད་ལྟ་ཁ་སང་ཚེས་7་གྱི་ཉིན་མོ་དེ་ལ་ཡ་ཁྲིམས་ཞིབ་ལྷན་ཁང་ལ་ཡ་དུ་ཞིག་ཞུ་གཏུག་ཅིག་ཞུས་པ་རེད། དེ་གཞིར་བཟུང་གིས་དེ་ནི་ཁ་སང་རྗེས་ལ་ཡ་ད་ང་ཚོ་ཁྲིམས་ཞིབ་ལྷན་ཁང་ངོས་ནས་ཡ་དེ་ལ་ཡ་ངོས་ལེན་གནང་སོང་ཟེར་བ་ཅིག་དང་། དེའི་ཐོག་ལ་ཡ་རྗེས་ལ་གནང་མ་སོང་ཟེར་བ་ཅིག་ད་དེ་འདྲ་ཅིག་བྱུང་བ་རེད་བ། དེ་དུས་ག་ལ་ཁ་སང་ཡང་བསྐྱར་ཚེས་11་ཉིན་མོ་དེ་ལ་ཡ་ཡང་བསྐྱར་ཅིག་ཁྲིམས་རྩོད་པ་རྣམ་པ་གསུམ་གྱིས་བཀའ་མོལ་གནང་གི་འདུག་བ། ང་རང་ཚོ་ན་གཞོན་བུ་མོ་གཅིག་དང་དེ་ནི་ཕོ་གསར་གཉིས་ཀྱིས་ནི་འདུག་ཅིག་ཁྲིམས་རྩོད་པ་ཁོ་རང་ཚོ་གིས་ཡ་ཡང་བསྐྱར་ཅིག་ཞུ་གཏུག་བརྒྱབ་པ་ཅིག་ཆགས་བསྡད་ཀྱི་འདུག་བ། ད་ཁོ་ཁ་སང་བར་ལ་ཡ། ད་གང་ལྟར་དེ་ཡིན་དུས་ག་ལ་ཀརྨ་རྒྱལ་མཚན་ལགས་ཀྱིས་ཁོ་རང་གིས་ད་ཅིག་གི་ཞུ་ཡས་ཀྱི་དེ་གི་ཅིག་ཡོད་མ་རེད། གང་ལ་ཟེར་དུས་ག་ཁྲིམས་ལ་ཅིག་སྦྱར་བཞག་དུས་གང་ལ་ད་ཁྲིམས་ཁང་ནས་ག་རེ་ཅིག་ལན་སླེབས་ཀྱི་འདུག་རེད་བ། དེའི་ཕྱོགས་ལ་ཐག་ཆོད་ཀྱི་མེད་ཤིང་ཀརྨ་རྒྱལ་མཚན་གྱིས་དེའི་ཐོག་ལ་ཡ་ཞུ་ཐུབ་ཙམ་ཡོད་མ་རེད་རེད་བ། དེ་ཡིན་དུས་ག་ལ་ཁྲིམས་རྩོད་པ་རྣམ་པ་གསུམ་གྱིས་ནས་དེའི་ཐོག་ལ་བཀའ་མོལ་རབ་དང་རིམ་པ་ཅིག་གནང་གི་མི་འདུག་བ། རྣམ་པ་ཚོ་གིས་ཁྲིམས་ལ་ཡ་སྦྱར་ས་དུས་གང་ལ་ཡ་ཁྲིམས་ཅིག་འགྲོ་བཞིན་པ་ཡིན་དུས་གང་ལ་ཡ་གནང་ཐུབ་ས་གང་ཡོད་མ་རེད་བ། དེ་ཡིན་དུས་གང་ལ་ཡ་ད་དཔེར་ན་ཁ་སང་ངེད་ཀྱིས་ནེ་པཱལ་གྱི་ད་གནས་ཚུལ་ད་ལྟ་གསར་བ་ཅིག་བསྟན་ཡོང་དུས་གང་ལ་ཡ། དཔེར་ན་ད་ལྟ་ང་ཚོ་གི་དཔེ་བཞག་པ་ཡིན་ན་ཁྲིམས་ཀྱི་འགྲོ་སྟངས་བཤད་པ་ཡིན་ན་ད་ཁ་སང་ནེ་པཱལ་གྱི་ད་རིགས་དམའ་བ་ཟེར་ད་དཱ་ལིད་ཟེར་གྱི་རེད་བ། ཨ་ནི་ཁོ་ཚོའི་གི་ཐོག་ལ་ཡ་ཕལ་ཆེར་གློག་བརྙན་ཞིག་བཟོས་པ་འདྲ། འདི་ནང་ལ་ཡ་དམའ་འབེབས་དང་རབ་དང་རིམ་པ་ཅིག་ཡོད་ས་རེད་བ། ཨ་ནི་འདི་ཁྲིམས་ཁང་ལ་ཡ་སྦྱར་བཞག་ཡོད་ས་རེད་བ། ད་ཨ་དཱ་ལཏ་ཟེར་གྱི་རེད་བ། ཁྲིམས་ལ་ཡ་སྦྱར་བཞག་དུས་གང་ལ་ཡ། ཡང་ཁྲིམས་ཁང་ནས་ད་ལྟ་གལ་ཆེ་ལན་ཅིག་བྱུང་ཡོད་ས་མ་རེད་བ། ཨ་ནི་ད་ལྟ་དེ་རིགས་དམའ་བ་གི་ད་དཱ་ལིད་སྐྱེ་དམན་དེ་གིས་དེ་ནི་ཁོ་རང་མཉམ་དུ་བཀའ་མོལ་གནང་ཆེད་དུ་མོ་རང་གིས་དེ་ནི་ཁོའི་མོ་ཊ་དེ་བཀག་རེད་བ། མོ་རང་ཨ་ནི་སྐད་ཆ་བཤད་གོ་སྐབས་མ་འདུག་གང་ལ་ཡ་མོ་རང་གི་མོ་ཊ་མདུན་ལ་ཡ་ལངས་ནས་མོ་ཊ་འགྲོ་མ་བཅུག་མོ་ཊ་ས་ལ་བསྡད་ནས་མཐའ་མ་དེ་ལ་ཡ་ནི་མོ་རང་ལ་ཡ་གོ་སྐབས་ཅིག་ཕུལ། ཨ་ནི་དེའི་སྐབས་ལ་ཡ་ད་ལྟ་དེ་ད་གཞུང་གི་འཛིན་སྐྱོང་གི་ད་ཚོགས་པ་ཟེར་གྱི་རེད་བ། རང་དབང་ལྡན་པའི་ཚོགས་གཙོ་ད་Rashtriya Swatantra Party གི་ཁོ་རང་གི་ཚོགས་གཙོ་ད་ར་བི་ལ་མི་ཆ་ནེ་ལ་ཡ་ཨ་ནི་གོ་སྐབས་ཅིག་ཕུལ་བའི་གཞི་བཟུང་གིས་ཨ་ནི་ཁོ་རང་གཉིས་བཀའ་མོལ་གནང་གི་འདུག་བཀའ་མོལ་གནང་བའི་སྐབས་ལ་ཡ་ཨ་ནི་ཁོ་རང་གིས་མར་བཀའ་འདྲི་ཞུ་བའི་གཞི་བཟུང་མོ་རང་གིས་ཡར་ལན་ཅིག་གནང་གི་འདུག་ཨ་ནི་ད་ལྟ་ཁྲིམས་ལ་ཡོད་ཟེར་གྱི་འདུག་བ། ཁྲིམས་ལ་སྦྱར་ཞུ་ཨ་ནི་ཁོ་རང་གིས་དེའི་སྐབས་ལ་ལན་འདེབས་ཟེར་ན་འདྲ་འདུག་ཨ་ནི་ཁྲིམས་ལ་སྦྱར་ཚར་བ་ཡིན་ན་ངེད་ཀྱིས་འདི་ཐོག་ལ་ཞུ་ཐུབ་ཡ་ད་དེ་འདྲ་གལ་དགོས་ཀྱི་ཡོད་མ་རེད། ཁྲིམས་ཁང་ནས་ག་རེ་ཐག་ཆོད་ན་དེ་གཞི་བཟུང་ཞིག་འགྲོ་གི་མེད་ཤེས་ཀྱི་དེའི་ཚེ་ངེད་ཀྱིས་ཞུ་ཐུབ་ཡ་གལ་མི་འདུག་དེ་འདྲ་ཞིག་ཁོ་རང་གིས་བཀའ་མོལ་གནང་སོང་། ད་དེ་དང་འདྲ་བོ་ཅིག་ཆགས་ནས་ད་དེ་འདྲ་ཀརྨ་རྒྱལ་མཚན་ལགས་ཁོ་རང་ཕལ་ཆེར་མ་ཕེབས་པ་འདྲ། གང་ཟེར་དུས་གང་ལ་ཡ། ཨ་ནི་ང་རང་ཚོ་ངོས་ནས་ཅིག་བལྟས་ཡོང་དུས་གང་ལ་ཡ། ཨ་ནི་ཁྲིམས་ཁང་ནས་གཙོས་པའི་ད་ཁྲིམས་ཞིབ་ལྷན་ཁང་ནས་གཙོས་པའི་དེ་ག་ནང་བཞིན་དབུས་དེ་ལ་ཚང་མ་ལོ་སེབ་སའིཌ་ཟེར་གྱི་རེད་བ། སྤྱིར་བཏང་གི་ད་དོན་གཙོ་བོ་དེ་ག་རེ་རེད་ཟེར་དུས་གང་ལ་རྙོག་གླེང་གཙོ་བོ་དེ་ད་རྣམ་པ་ཚོ་ཁ་སང་ཞུས་པ་ནང་བཞིན་གྱི་ཨ་ནི་ཡང་བསྐྱར་ཅིག་ཞུ་ཡས་ཅིག་ལ་ཡ་འདོད་པ་བྱུང་སོང་། གང་ལ་ཟེར་དུས་གང་ལ་ཡ། སྔོན་འགྲོ་གི་ད་ག་ཟེར་དགོས་རེད། ང་རང་ཚོ་བལ་ཡུལ་ནང་ལོགས་ཀྱི་འོས་དེ་ཨ་ནི་ཅིག་རྩིས་འགྲོ་ནང་བཏང་བ་ཅིག་རེད་བ། རྗེས་ལ་ཡ་ཨ་ནི་ག་ཟེར་དགོས་རེད། སྔོན་འགྲོ་ཅིག་ཏག་ཏག་མ་བསྡད་པ་ཅིག་ད་རྣམ་པ་ཚོ་མཁྱེན་མཁྱེན་རེད་བ། དེ་ཡིན་དུས་གང་ལ་དེ་ནི་དངོས་གཞི་ཅིག་བླུགས་མ་བཅུག་རེད་བ། ཨ་ནི་དངོས་གཞི་ཅིག་བླུགས་མ་བཅུག་དུས་གང་ལ་ཡ་དེ་ནི་མི་མང་གི་ངོས་ནས་ཡ་དེའི་ཚོ་ལ་ཞུ་གཏུག་དང་རབ་དང་རིམ་པ་ཅིག་བྱས་པའི་གཞི་བཟུང་གིས་དེ་ནི་ད་ལྟ་དེ་སྤོང་ར་བློ་བཟང་ཚེ་རིང་ལགས་ཁོ་རང་ད་ལྟ་དེ་དྷ་རམ་ས་ལར་ཕེབས་ནས་ཞུ་གཏུག་བྱས་པའི་གཞི་བཟུང་ཅིག་ཆགས་བསྡད་འདུག་བ། གཙོ་བོ་དེ་ལ་ཡ་སོ་སོའི་ངོས་ནས་ཡ་ཁ་སང་ཞུས་ན་ཕྱིན་རེད། སྔོན་འགྲོ་དེ་མ་འགྲིག་པ་སོང་ཙང་རྩིས་འགྲོ་ནང་བཏང་ཡ་དེ་ནོར་འཁྲུལ་ཆེན་པོ་ཅིག་ཆགས་འདུག་ད་རྙོག་གླེང་དེ་རེད་བ། ད་ཡ་ད་ང་རང་ཚོའི་གི་བཅའ་ཁྲིམས་ཀྱི་དགོངས་དོན་ཞིག་བཞག་པ་ན་སྔོན་ལ་བླུག་ཡས་ཀྱི་ཐོབ་ཐང་ཆུ་མི་ཅིག་ཡང་བསྐྱར་ཅིག་འོས་ཀྱི་བླུག་ཡས་ཀྱི་དེ་འདྲ་གི་ཆ་རྐྱེན་ཅིག་ཕལ་ཆེར་མེད་པ་འདྲ། ཁྲིམས་ཀྱི་ལུགས་སྲོལ་ཤེས་པ་ཡིན་ན་རེད་བ། ད་གང་ལྟར་ད་སང་ཉིན་ཚེས་13་ཡིན་དུས་གང་ལ་ཡ་ད་ཁྲིམས་ཞིབ་ལྷན་ཁང་གི་ཕལ་ཆེར་ལན་ཅིག་སླེབས་མདོག་ཁ་པོ་རེད་བསམ་གྱི་འདུག་ར། སོ་སོའི་ངོས་ནས་ཅིག་བལྟས་ཡོང་དུས་གང་ལ་ཡ། སྤྱིར་བཏང་གི་གནང་དགོས་ཀྱི་རེད་ལ། སོ་སོ་འདྲ་བོ་བཤད་པ་ཡིན་ན། ད་ལྟ་སྔོན་འགྲོ་གི་རྩིས་འདི་ཚང་མ་རྩིས་མེད་བཏང་དགོས་ཅིག་ཆགས་བསྡད་ཡོད་རེད། བལ་ཡུལ་སྤོག་ར་ད་ལྟ་བཀྲ་ཤིས་འཕེལ་རྒྱས་ཁུལ་གྱི་དམིགས་བསལ་གྱི་འདི་ཨ་ནི་ཚང་མ་ལོ་གཅིག་སོང་བྱེད་དུས་གང་ལ་ཅིག་བཏང་དགོས་ཅིག་ཆགས་བསྡད་ཡོད་འདུག་རེད་བ། དེའི་ཐོག་ལ་ཡ། སོ་སོའི་གི་ངོ་དེབ་བརྒྱུད་དང་དྲ་རྒྱའི་མདུན་ནས་ཡ། ཨ་ནི་ཅིག་རབ་དང་རིམ་པ་ཅིག་དྲིལ་བསྒྲགས་ཟེར་ན་འདྲ་འདུག་ར་སྤྲོད་ཟེར་ན་འདྲ་འདུག་མཁྱེན་རྟོགས་ཀྱི་ཆེད་དུ་ཞུས་པ་གཞིར་བཟུང་གིས་དེ་མི་མང་ཚོ་མང་པོ་ཅིག་གིས་དེའི་ཐོག་ལ་ཡ། ཅིག་གསན་གཟིགས་གནང་མཁན་དང་མང་པོ་དེ་བྱུང་འདུག་རེད་བ། དེ་ཡིན་དུས་ག་ལ་སོ་སོའི་ངོས་ནས་ཡ་དེའི་ཐོག་ལ་ག་མེད་བྱུང་སོང་ལ། སྤྱིར་བཏང་གི་ང་རང་ཚོ་ཅིག་དྲང་པོའི་གི་ཅིག་ཕྱག་ལས་གནང་དགོས་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད་བ། དྲང་བདེན་གྱི་ཐོག་འགྲོ་དགོས་དེ། འདིའི་སྒང་ལ་ང་རང་ཚོ་ད་ནང་པ་སངས་རྒྱས་ཡིན་ཟེར་གྱི་ཡོད་རེད། དེ་ག་ནང་བཞིན་གྱི་རྒྱལ་བའི་བཀའ་གསུང་སྒྲུབ་ཀྱི་ཡིན་ཟེར་གྱི་ཡོད་རེད། རྒྱལ་བའི་བཀའ་ལ་ནི་ད་ང་རང་ཚོ་མི་དྲང་པོ་ཅིག་མི་ཚད་ལྡན་ཅིག་ཡག་པོ་ཡོང་དེ་དེ་ན་རབ་དང་རིམ་པ་ཅིག་བཀའ་སློབ་ཕེབས་དུས་ཞུས་སོང་ལ་ཡ་གཞིར་བཟུང་ལ། ང་རང་ཚོ་ལས་ཀྱི་སྣེ་མོ་ཚོ་བའི་ཚང་མ་ལ་མི་མང་དང་བཅས་པ་ཚང་མ་ལོག་གི་དྲང་བདེན་གྱི་ཐོག་ལ་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་ཅིག་མཐོང་འདུག་གང་ལ་ཡ་སོ་སོའི་ངོས་ནས་ཡ་དུས་སུ་ནི་དྲ་རྒྱའི་མདུན་ལ་ནི་ཅིག་བཤད་པ་ཡིན་རེད་བ། བཤད་དགོས་དོན་དེ་ལ་ཡ་གཙོ་བོ་དེ་ལ་སོ་སོ་བལ་ཡུལ་གྱི་མི་ཡིན་པ་སོང་ཙང་བལ་ཡུལ་ནས་འཚར་ལོངས་བྱེད་པའི་དཀའ་སྡུག་མྱངས་དང་མྱོང་དང་མྱོང་བཞིན་པ་ཅིག་རེད་བ། དེ་མིན་པའི་ད་རྣམ་པ་ཚོ་གོང་ལ་མང་པོ་ཅིག་གིས་ངེད་ཀྱི་བརྙན་ཐུང་ཐོག་ལ་ཡ་རྣམ་པ་ཚོ་གིས་གསན་གསན་གནང་ཡོད་རེད། སོ་སོ་བལ་ཡུལ་བསྡད་པའི་སྐབས་ལ་ཡ་མི་མང་གི་ཞབས་ཕྱི་ཞུ་ཡས་དང་དེ་ག་ནང་བཞིན་གྱི་འཐབ་རྩོད་ཀྱི་རབ་དང་རིམ་པ་ཅིག་ལས་ཀ་མང་པོ་ཅིག་བྱས་ཚར་བ་དང་དེ་ག་ནང་བཞིན་གྱི་ས་གནས་འཐུས་མི་དེ་འདྲ་བྱེད་དུས་སྐབས་ད་ད་ལྟ་ང་ཨ་རི་ལ་ཡོད་དེ་རང་དབང་འདི་ལ་ལྷག་ཙམ་ཡོད་དུས་སྐབས་ད་དུང་ཡིན་ནའི་ད་སོ་སོ་གི་འདི་ཅིག་ག་སོར་འགན་ཅིག་འཁྱེར་ན་ཟིན་ད་འདུག་རེད་བ། བོད་མི་གི་འཐབ་རྩོད་ཀྱི་ཆེད་དུ་འདྲ་འདུག་བོད་མི་རིགས་ཀྱི་ཆེད་དུ་གང་ལྟར་གང་འདྲ་ཅིག་མ་ཅིག་བྱས་པ་ཡིན་ན་སོ་སོའི་ངོས་ནས་ཡ་དུས་ཅིག་བྱེད་བསྡད་ཀྱི་ཡོད་ཞུ་ཡས་རེད་བ། དེ་ཡིན་དུས་ག་ལ་དུས་ཅིག་ཁ་ཚང་བཤད་དགོས་དེ་ངེས་པར་དུ་གལ་ཆེན་པོ་མི་སོང་ཙང་། དེ་ཅིག་ཞུས་པ་ཡིན། ཨ་ནི་དེ་བཞིན་གྱི་དེ་ནི་སོ་སོ་ཁ་ཚང་ཞུས་པ་ནང་བཞིན་རེད། འོས་བསྡུ་ཚོགས་མི་ཅིག་མིན་སོང་ཙང་འགན་ཅིག་འཁྱེར་ནས་རེད་བ། དེ་ཡིན་དུས་ག་ལ་འོས་བསྡུ་འགན་འཛིན་རྣམ་པ་ཚོ་གི་ཕྱག་ལས་གནང་སྟངས་དེ་ནོར་སོང་བསམ་པ་ཅིག་དེའི་ཐོག་ལ་ཞུས་པ་ཡིན་རེད་བ། ད་དེ་ཁ་ཚང་ཞུས་པའི་གཞིར་བཟུང་གི་ད་ཁ་སང་རེས་གཟའ་པ་སངས་ཀྱི་ཕལ་ཆེར་ཆུ་ཚོད་10་པ་ཡན་ཙམ་ཅིག་ཡིན་ཞོགས་པ་རེད་བ། ང་ཚོ་ཚོགས་པའི་གི་ཚོགས་གཙོ་ཟེར་ན་འདྲ་ད་ང་ཚོ་འོས་བསྡུ་འགན་འཛིན་རེད། ཁོ་རང་རེད་བ། དཀོན་མཆོག་བཀྲ་ཤིས་ལགས་དེ་ནི་ང་ཚོ་ས་གནས་མི་མང་ཚང་མ་ལ་མཁྱེན་གྱི་རེད། ཁོ་རང་ལ་ཡ་འདུག་བྱས་ཨ་ནི་ང་རང་ཚོ་ད་བརྗོད་ཐེབས་པ་བྱས་ན་ཚོད་ད་སྤྱིར་བཏང་གི་བརྗོད་ཐེབས་པ་བྱས་པ་ན་ཨ་རི་དོན་གཅོད་ཁང་ཟེར་བ། ཟེར་མི་དེ་ད་ལྟ་ང་ཚོའི་གི་ད་ལྟ་ངེད་ཀྱི་དེ་སྐད་ཆ་བཤད་པའི་འདིའི་སྐབས་དེ་ལ་ཡ་ག་རེ་གོ་ཟེར་འདུག་ག་ད་ང་ཚོ་འོས་བསྡུ་འགན་འཛིན་ཨ་རི་གི་འོས་བསྡུ་འགན་འཛིན་ཟེར་བ། ད་གང་ལྟར་རྣམ་པ་ཚོ་ལ་ཡ་བརྗོད་བདེ་བ་ཞུས་པ་ཡིན་ན་ད་འདི་ཨ་ཟེར་བ་རེད། ད་ང་ཚོ་ཨ་རི་དོན་གཅོད་ཟེར་བ། ད་ཅིག་ཞུ་ཞུ་བདེ་པོ་བྱུང་ཟེར་བ། ད་ཁོ་རང་གིས་ཁ་སང་ང་ཚོ་ཚོགས་གཙོ་ལ་ཕལ་ཆེར་ཞལ་པར་ཕུལ་བ་འདྲ། དེ་བཞིན་གྱི་དེ་ནི་གློག་འཕྲིན་གྱི་འདུག་ཅིག་ད་ཨི་མེལ་འདུག་ཅིག་བཏང་གནང་ཤག་བ། ད་དེའི་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་ངེད་ཀྱིས་ཅིག་ཞུ་ཡས་ཀྱི་འདོད་པ་ཅིག་ག་རེ་བྱུང་། ཡི་གེ་འདིའི་ནང་ལོགས་ལ་ཟེར་ན་རེད་བ། ད་རྣམ་པ་ཚོ་ངས་ཅིག་སྒྲོག་སྦྱང་ཞིག་གནང་ཞུ་གི་ཡིན་རེད་བ། རྣམ་པ་ཚོ་ལ་ཡ། མཚུངས་མེད་བྱང་རྒྱལ་ས་གནས་འོས་བསྡུ་བྱ་ཡུལ་སྡེ་ཚན་གྱི་འགན་འཛིན་དཀོན་མཆོག་བཀྲ་ཤིས་ལགས་སུ་ཟེར་བ་ཆེད་ཞུ། ཕྱི་ལོ་2026ལོའི་བཙན་བྱོལ་བོད་མི་སྲིད་སྤྱི་གཉིས་ཀྱི་འོས་བསྡུའི་ལས་རིམ་ཆ་ཚང་མཇུག་སྒྲིལ་མེད་པ་དེ་ནས་མཁྱེན་གསལ་དང་ཟེར་བ། ཨ་ནི་བཙན་བྱོལ་བོད་མིའི་འོས་བསྡུ་ཆེན་མོ་དང་འབྲེལ་བའི་སྐོར་ཕྱི་ལོ་2025ཕྱི་ཟླ་12ཚེས་23ཉིན་དབུས་འོས་བསྡུ་ལས་ཁང་ནས་བཀོད་རྒྱ་གནང་བའི་རྩ་འཛིན་ལམ་སྟོན་དང་ཟེར་བ། ད་དེ་གི་ཐོག་ལ་ཡ་ཁོ་རང་ཚོས་གནང་འདུག་བ། ད་ལས་རིམ་ཆ་ཚང་ཞིག་ཚང་མེད་ནས་ཅིག་རེད་བ། ཁོ་རང་ཚོ་དེ་གནང་འདུག་བ། ཡི་གེ་གི་ད་བརྗོད་བྱ་དེ་མ་གསུངས་ན་ཅིག་གནང་བ་ཞིག་གསུངས། ད་དེའི་ཐོག་ལ་ཡ་སོ་སོ་གཅིག་ཞུ་ཡས་འདོད་པ་བྱུང་སོང་། གང་ལ་ཟེར་དུས་ག་ལ་ཡ་ང་འགྲོ་སྔོན་འགྲོ་དང་ཨ་ནི་དངོས་གཞི་ཚང་མ་ཚར་བ་རེད། ཚར་ཚར་བ་རེད། སྤྱིར་བཏང་གི་རེད་བ། དྲང་པོ་ཞུས་ན་ད་ཁ་སང་ང་ཚོ་གི་དམིགས་བསལ་གྱི་རེད། ད་རྣམ་པ་ཚོ་ད་སྔོན་འགྲོ་དེ་ད་སྔོན་འགྲོ་རེད་བ། དངོས་གཞི་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་བ། སྤྱིར་བཏང་གི་ད་དེ་སྲིད་སྐྱོང་ཅིག་བྱུང་ཡོད་མ་རེད་དེ། ད་ཁ་སང་གོང་དུ་ཞུས་པ་རྩིས་མེད་བཏང་དགོས་བྱོས་རོགས། ད་ལྟ་བལ་ཡུལ་གྱི་ཚང་མ་ཅིག་ནི་དུས་ཚོད་60%ལོན་གྱི་ཡོད་ན་བསམ་པ་རོགས་ཅིག་སོ་སོ་ང་ནི་དགོངས་ཚུལ་ཕུལ་ཆོག་རེད་བ། ད་གང་ལྟར་ད་ལན་དངོས་གཞི་དེ་ལ་ཡ་ད་སྤྱི་འཐུས་ཀྱི་དཔེ་གལ་ཆེན་པོ་བྱེད་འདུག་ག་ལ། དམིགས་བསལ་ང་ཚོ་ད་ཨ་རིའི་ནང་གི་སྤྱི་འཐུས་ཅིག་ཡོད་རེད་བ། ད་ང་ཚོ་གི་འོས་འཕེན་གྱི་ཆ་ཤས་ཅིག་ལེན་པ་གཞིར་བཟུང་གི་རེད་བ། ད་དེའི་ཐོག་ལ་ཡ་སོ་སོའི་ངོས་ནས་ད་ད་ལྟ་དེ་ལས་རིམ་གྱི་ཆ་ཚང་ཚར་མེད་ན་ཞུ་གི་འདུག་ཁོ་རང་ཚོ་གིས། ང་ཚོས་ཀྱི་དེའི་སྒང་ལ་རྩིས་བརྒྱབ་པ་རེད། རེད་བ། གྲངས་བཤེར་གྱི་ཐོག་ལ་རེད་བ། གྲངས་བཤེར་བརྒྱབ་ཚར་ཚང་མ་བྱས་པའི་རྗེས་ལ་ཡ་ང་ཚོ་ཨ་ནི་ཚོགས་མི་དང་དེ་ག་ནང་བཞིན་འོས་བསྡུ་ཚོགས་མི་དང་ཟུར་དཔང་བཅས་པའི་ཆ་ཚང་ལོག་གི་སའིན་ཞིག་བརྒྱབ་ནས་ཨ་རི་དོན་གཅོད་ལ་བསྐུར་བ་རེད། རེད་བ། ཨ་རི་དོན་གཅོད་ལ་བསྐུར་ནས་ཨ་རི་དོན་གཅོད་ཁང་ལ་ཡ་བསྐུར་ནས་ད་འོས་བསྡུ་འགན་འཛིན་ཞུས་ས་དེའི་གོང་དུ་ཡ་དེ་ལ་བསྐུར་ནས་ཕལ་ཆེར་ཆུ་ཚོད་1ལྷག་འགྲོ་མེད། ཉིན་གུང་ཆུ་ཚོད་ང་ཚོ་ཁ་ལག་ཟས་ཚང་མ་བྱས་ཕལ་ཆེར་ཆུ་ཚོད་2པའི་དང་པོ་དང་གཉིས་པ་བར་ཐག་བཅད་ལ་ཡིན། གང་ལྟར་ཨ་ནེ་གི་ས་གནས་ཆེ་ཁག་ཟེར་ན་ད་དུ་ད་དེ་མི་འབོར་མང་བའི་ཁུལ་དེ་ད་ནིའུ་ཡོག་མི་ནི་སོ་ཊ་དང་དེ་ག་ནང་བཞིན་གྱི་སན་ཧྥ་རན་སིས་ཀོ་གི་འོས་གྲངས་དེ་འདུག་ཅིག་རེ་ཌི་ཡོ་ཧྥི་རེ་ཤི་དང་ཕལ་ཆེར་ཊའིམ་སི་ཊི་བེཊ་ཊའིམ་སི་ཡིན་ཟེར་དེ་ནང་ལ་ཕལ་ཆེར་བཏང་གནང་སོང་། ད་དེ་འདྲ་མགྱོགས་པོ་ཞེ་པོ་ཅིག་བཏང་གནང་ཟེར་བ། དེའི་སྐབས་ལ་ཡ་སོ་སོའི་ངོས་ནས་ཡ་མཚན་ཅིག་ཏོག་ཙམ་སྐྱེས་སོང་། དེ་འདྲའི་གི་ཁོ་རང་ཚོ་གི་ཚ་དྲག་རྔམ་དྲག་བཏང་དགོས་རྒྱུ་མཚན་ཅིག་གང་ཡིན་ན་ཟེར་བསམ་པ་ཅིག་གང་ལ་ཟེར་དུས་གང་ལ་ཡ་དེའི་ནང་ལ་ཡ་ཐོབ་ཤོར་གྲངས་འབོར་གྱི་ཆ་ནས་ནི་ཆགས་བསྡད་འདུག་བ། དེ་མིན་གྱི་ད་ས་གནས་ཆུང་ཙག་ཁག་ནས་ཡ་ཕལ་ཆེར་ང་ཚོ་དེ་མཐའ་མ་ཆགས་བསྡད་ཡོད་རེད། བྱང་ཀ་ལི་ཧྥོར་ནི་ཡ་སན་ཧྥ་རན་སིས་ཀོ་གི་དུས་ཚོད་ཀྱི་ཆ་ནས་རེད་བ། འཛམ་གླིང་ས་ཕྱོགས་གང་ས་ནས། ང་ཚོ་སན་ཧྥ་རན་སིས་ཀོ་ས་གནས་དེ་འོས་དུས་ཚོད་ཀྱི་ཕལ་ཆེར་ཆུ་ཚོད་3ཁྱད་པར་ཡོད། ནིའུ་ཡོག་དང་ད་ང་ཚོ་བར་ལ་ཡ། ད་གང་ལྟར་ང་ཚོ་དེ་མཐའ་མ་ཆགས་དུས་ཡིན་ནའི་ས་གནས་གཞན་པ་གི་སླེབས་མེད་ན་འདྲ་འདུག་དེ་ག་ནང་བཞིན་གྱི་འོས་བསྡུ་འགན་འཛིན་ངོས་ནས་ཡ་ལྷན་ཁང་ངོས་ནས་ཡ་འདུག་ཅིག་མགྱོགས་པོ་ཞེ་པོ་ཅིག་བཏང་དགོས་རྒྱུ་མཚན་དེ་ག་རེ་ལ་ཐུག་ཡིན་ན་བསམ་པ་འདྲ་ཅིག་སོ་སོའི་ངོས་ནས་ཡ་དོགས་འདྲི་ཅིག་བྱུང་སོང་། དེའི་སྐབས་ལ་ཡིན་ནའི་ང་ཚོ་འོས་བསྡུ་ཚོགས་ཆུང་ཚོགས་མི་དང་བཅས་པ་སུ་གཅིག་ལ་གལ་ཆེ་ཞུ་རྒྱུ་མ་བྱུང་རེད་བ། དེ་གཅིག་རེད། ད་དེ་ནང་ལོགས་ལ་ཡ་རྣམ་པ་ཚོ་ལ་ཡ་ད་ཁ་སང་ཡི་གེ་དེའི་ནང་ལ་རེད། ད་ངེད་ཀྱིས་དེ་ནས་མུ་མཐུད་འགྲོ་གི་རེད་བ། ཨ་ནི་ཁོ་རང་ཚོ་གི་འདུག་ཅིག་ཡི་གེ་གཞན་པ་ཚོ་དེ་ཡོད་པ་ཞེས་གསུངས། ད་ད་ལྟ་དེ་དམིགས་བསལ་གྱི་ཚུལ་ད་ད་ལྟ་དེ་ག་ཟེར་དགོས་རེད། དམིགས་བསལ་གྱི་ད་ད་ལྟ་དེ་ཟེར་དུ་ར་ད་ལྟ་དེ་ཁྲིམས་ཀྱི་རྩོད་གཞི་དེ་ད་ཡི་གེ་དེ་ནག་པོ་དོ་བོལ་ཌི་ད་ག་ཟེར་དགོས་རེད། ད་ནག་ཐིག་མང་ཅིག་བཟོས་འདུག་བ། ད་དེའི་ནང་ལོགས་ལ་ཡ་ཁོ་རང་ཚོ་གིས་ད་ང་ལ་ཡ་ཕལ་ཆེར་ད་ཁྲིམས་དང་ལུགས་དང་སྤེལ་བ་ཅིག་ཤེས་ཀྱི་ཡོད་ས་རེད། ད་ངའི་ངོས་ནས་ག་རེ་མཐོང་ཟེར་ལབ་དུས་ག་ལ་ཡ། རྣམ་པ་ཚོ་ཁོ་རང་ཚོ་བོད་ཡིག་ཀློག་ཙམ་ཤེས་མ་ཚོད་ཀྱི་ནང་གསལ་དོན་གསལ་ཅིག་ཤེས་ཀྱི་ཨ་ཡོད་ན་བསམ་བསམ་རེད་ཅིག་སོ་སོ་ངོས་ནས་ཚོར་བ་དེ་འདྲ་ཅིག་བྱུང་སོང་། གང་ལ་ཟེར་དུས་གང་ལ་ཡ། དེའི་ནང་ལོགས་ལ་ཡ་ག་རེ་འཁོད་བསྡད་ཡོད་ཟེར་དུས་གང་ལ་ཡ། ས་གནས་འོས་བསྡུ་ཚོགས་ཆུང་ཚོགས་མི་དང་། ད་ང་ཚོགས་མི་རེད་བ། བཀྲ་ཤིས་རྡོ་རྗེ་རེད་བ། ང་སྡོད་སྤྱི་བཏང་གི་ང་ཚོ་ས་གནས་ཁག་ལ་ཡ། ཨ་ནི་ཆོལ་ཁ་ཆོས་ལུགས་དབྱེ་བ་མེད་པའི་ཐོག་ནས་བྲིས་ཡོད་དེ། ཡིན་ནའི་ང་ཚོའི་ས་གནས་ལ་ཡ་དྲང་པོ་དྲང་བཞག་ཐོག་ནས་ཡ། ཨ་ནི་ད་ང་ཚོ་རྒྱུན་ལས་ཡིན་པ་སོང་ཙང་རྒྱུན་ལས་ངོས་ནས་ང་སྡོད་སྡོད་ཀྱི་ཁུངས་ཡིན་པ་སོང་ཆ་ཤས་ཅིག་ནས་འདུག་ཆགས་ཏེ་ཚོགས་མི་ཅིག་ཆགས་ཏེ་ཡོད་རེད་བ། ཨ་ནི་ཟུར་དཔང་སུའི་ཐད་ནས་འོས་བསྡུ་ལས་རིམ་སྐབས་ཟེར་བ། དངོས་ཤུགས་བརྒྱུད་གསུམ་ནས་ཟེར་བ། དངོས་ཤུགས་བརྒྱུད་གསུམ་ནས་ཟེར་བ། ཐེ་བྱུས་རྒྱབ་སྐྱོར་སོགས་བྱེད་མི་ཆོག་ཟེར་བ། དེ་ཡང་བསྐྱར་ཞིག་གྲོས་འཆར་ཞུས་ཆོག་པ་ཅིག་རྣམ་པ་ཚོ་ལ་ཡ། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་དང་ཟུར་དཔང་སུའི་ཐད་ནས་འོས་བསྡུའི་ལས་རིམ་སྐབས་ཟེར་བ། དངོས་ཤུགས་བརྒྱུད་གསུམ་ནས་ཟེར་བ། ཐེ་བྱུས་རྒྱབ་སྐྱོར་སོགས་བྱེད་མི་ཆོག་ཅེས་ཡོད་པ་མ་ཟད། ད་སོ་སོའི་ངོས་ནས་ཡ། ས་གནས་ཀྱི་འོས་བསྡུ་ཚོགས་མི་རེད་ཟེར་བ་དང་ཟླ་ཤས་གོང་ནས་ཡ། སུ་འདྲ་ཅིག་ལ་ཡ་རྒྱབ་སྐྱོར་བྱེད་རྒྱུ་མ་བྱུང་། དྲ་རྒྱའི་མདུན་ལམ་དོན་ནས་ཁོ་བླུག་དགོས་རེད་ད་ཁོས་ཅིག་བྱེད་དགོས་རེད་ཟེར་ཚོགས་པ་དང་དེ་ག་ནང་བཞིན་ཚོགས་འདུ་དེ་མཉམ་ཞུགས་བྱས་མ་མྱོང་། སོ་སོའི་ངོས་ནས་རེད་བ། ག་ལ་འདུག་ག་ལ་སོ་སོ་གི་དྲང་པོ་དྲང་བཞག་ཐོག་ནས་འགན་ཅིག་འཁྱེར་བའི་ཐོག་ནས་རེད་བ། སོ་སོ་ང་ལ་འགན་ཅིག་ད་ང་ཚོ་འོས་བསྡུ་ཚོགས་མི་རེད་བ། གལ་སྲིད་ངས་དེ་འདྲ་བྱས་པ་ན་སོ་སོ་ལ་ཅིག་མ་འགྲིག་པ་ཅིག་དེ་ག་ནང་བཞིན་གྱི་ཕ་ན་སོ་སོ་རྒྱབ་སྐྱོར་བྱེད་བཞིན་པ་ས་མི་དོ་བདག་ཁོ་རང་ལ་ནས་ཕོག་ཐུག་འགྲོ་གི་ཞེས་པ་ཅིག་དེ་ཡིན་དུས་གང་ལ་ཡ་སོ་སོའི་ངོས་ནས་ཡ་ཆ་རྐྱེན་ལེན་རྒྱུ་མ་བྱུང་ཟེར་བ་དེ་ཅིག་གསལ་པོ་ཞུ་ཡིན། རྣམ་པ་མི་མང་རྣམ་པ་ཚོ་དང་འོས་བསྡུ་ལས་ཁང་གི་ད་ང་ཚོ་ཨ་རི་གི་འོས་བསྡུ་ལྷན་ཁང་གི་འགན་འཛིན་རྣམ་པ་ཚོ་ལ་རེད་བ། སོ་སོའི་ངོས་ནས་ཡ་དེ་འདྲའི་རྩ་བ་ནས་བྱེད་རྒྱུ་མེད། གང་ལྟར་དེ་ན་ཁྲིམས་དེ་འདྲ་ཞིག་འཁོད་བསྡད་འདུག་བ། དེ་ཡིན་དུས་བཅས་པ་མ་ཟད་དེ་ནས་དྲ་ལམ་བརྒྱུད་སྔ་རྗེས་གོ་སྒྲིག་ཞུས་པའི་འོས་བསྡུའི་ཟབ་སྦྱོང་སྐབས་སུའང་ས་གནས་འོས་བསྡུ་ཚོགས་མི་དང་ཟུར་དཔང་ཐད་ནས་འོས་བསྡུ་སྒྲིག་གཞི་དང་རྩ་འཛིན་ལམ་སྟོན་ཁག་ལ་ངེས་པར་དུ་ཐུགས་སྣང་དགོས་པའི་ལམ་སྟོན་རིམ་པ་ཞུས་ཡོད་ནའང་། ད་དེའི་ཐོག་ལ་ཡ་ཟབ་སྦྱོང་ཕལ་ཆེར་ཛུམ་གྱི་མི་ཊིང་ཡིན་ན་ད་གང་ཅི་ཨོན་ཁོལ་འདྲ་བོ་ཅིག་ཐེངས་མ་གཉིས་བྱས་སོང་། སོ་སོའི་ངོས་ནས་ཡ་མཉམ་ཞུགས་བྱེད་ཀྱི་གོ་སྐབས་བྱུང་མ་སོང་། ག་ཚོད་དུས་ཚོད་ཀྱི་རྐྱེན་པའི་ཆ་ནས་ད་འདུག་རེད་བ། ཐེངས་མ་གཉིས་པ་དེ་ལ་ཞུ་ཡས་བྱས་པ་དེ་ནས་བྱུང་མ་སོང་། གང་ལྟར་རེད་བ། སོ་སོའི་ངོས་ནས་ཡ་དེའི་ཐོག་ལ་ཡ་ག་ཚོད་ད་ལམ་སྟོན་གོ་སྒྲིག་རྣམ་པ་ཅིག་ཁོ་རང་ཚོ་གནང་བ་དེ་སོ་སོའི་ངོས་ནས་ཞུ་དེའི་ཐོག་ལ་ཡ་ཆ་ཤས་ལེན་བྱུང་མ་སོང་། དེ་གའི་ས་གནས་འོས་བསྡུ་བྱ་ཡུལ་སྡེ་ཚན་གྱི་ཚོགས་མི་ཡིན་པ་ཟེར་བ་བཀྲ་ཤིས་རྡོ་རྗེ་ལགས་ནས་ཕྱི་ཟླ་26་ཕྱི་ཟླ་5་པའི་ཚེས་5་ཉིན་སྒེར་གྱི་ངོ་དེབ་དང་ཡུ་ཊུབ་དྲ་ལམ་ཐོག་བལ་ཡུལ་གྱི་འོས་བསྡུ་དང་འབྲེལ་བའི་གཏམ་བཤད་གནང་བ་དེས་དབུས་འོས་བསྡུ་རྩ་འཛིན་ལམ་སྟོན་གྱི་ཟེར་བ་ནི་འབྲུ་དོན་ཏག་ཏག་དེ་མེད་ལ་བརྟེན། ད་ངེད་ཀྱིས་ཁ་ཚ་བཤད་དུ་རྒྱུ་མཚན་དེ་རེད། ང་ཚོས་ཀྱི་འོས་ཚང་མ་ཚར་ཚར་རེད་བ། སྔོན་འགྲོ་དངོས་གཞི་ཚང་མ་ཚར། དེ་ག་ནང་བཞིན་གྱི་ས་ཡིག་རྒྱབ་ཚང་མ་ཨ་རི་དོན་གཅོད་ཁང་དང་ཁོ་རང་ཚོ་གི་ད་ང་རང་ཚོ་གི་སྤྱི་ཚོགས་དྲ་རྒྱའི་མདུན་ནས་མར་གསལ་བསྒྲགས་སྤེལ་བའི་ཚང་མ་བྱས་ཚར་རེད། རེད་བ། ཚང་མ་སྤེལ་ཚར་རེད། ད་ང་འོས་བསྡུ་ཚོགས་མི་རེད། ང་འོས་བསྡུ་ཚོགས་མི་ག་བར་ཟེར་དུས་བྱང་ཨ་རིའི་ས་གནས་སན་ཧྥ་རན་སིས་ཀོ་གི་འོས་བསྡུ་ཚོགས་མི་རེད་བ། དེ་ག་ནང་བཞིན་གྱི་ད་བྱང་ཨ་རི་གི་ང་ཚོ་ལ་ག་རེ་ཐོབ་ཐང་ཡོད་ཟེར་དུས་ག་ལ་ཡ་ད་སྲིད་སྐྱོང་ཡོད་མ་རེད་དེ། ཡིན་ནའི་སྤྱི་འཐུས་གཉིས་ཡོད་རེད་རེད་བ། ང་ཚོ་ལ་ཡ། གཞན་ང་ཚོ་ཆོལ་ཁ་ཆོས་ལུགས་སུ་རེད་བ། ཆོས་བརྒྱུད་བཀའ་བརྒྱུད་སུ་གཅིག་གི་ཐོབ་ཐང་ཡོད་མ་རེད། ང་ཚོ་ལ་བླུག་ཡས་ཀྱི། ང་བྱང་ཨ་རི་གི་སྤྱི་འཐུས་གཉིས་དེ་གི་ཐོབ་ཐང་ཡོད་རེད་བ། སུས་བླུག་ཡས་དེ། ང་བྱང་ཨ་རི་གི་ས་གནས་འཐུས་མི་གཅིག་གི་འོས་བསྡུ་ཚོགས་མི་གཅིག་ཆགས་ཐུབ་ཀྱི་ཡོད་རེད་བ། དེ་མིན་གྱི་ང་བལ་ཡུལ་དང་རྒྱ་གར་དང་དེ་འདྲ་གི་འོས་བསྡུ་ཚོགས་མི་མ་རེད་བ། དེ་ཡིན་དུས་གང་ལ་ཡ། དེ་གོང་དུ་ཞུས་པ་ནང་བཞིན་རེད། སོ་སོའི་ངོས་ནས་ཡ་འོས་བསྡུ་ཚོགས་མི་ཅིག་ཡིན་པའི་ཆ་ནས། ང་བོད་རིགས་ཡིན་པ་སོང་ཙང་དེ་ག་ནང་བཞིན་གྱི་ངེད་ཀྱི་དཔྱ་ཁྲལ་ལག་ཁྱེར་ཕུལ་བཞག་ཡོད་རེད། དེ་ག་ནང་བཞིན་གྱི་ངེད་ཀྱི་བོད་མི་སྒྲིག་འཛུགས་དེ་མཚན་ལྡན་ཅིག་གནས་དང་དེ་ག་ནང་བཞིན་གྱི་སྲིད་སྐྱོང་སྤྱི་འཐུས་སུ་འདྲ་ཅིག་ཡག་པོ་ཅིག་བདམས་དགོས་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་ག་ནས་ཐོག་ལ་ཡ་སོ་སོ་འགན་འཁྱེར་བའི་ཐོག་ནས་ཁ་སང་ཞུས་པ་ནང་བཞིན་རེད། དེའི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་འོས་བསྡུ་ཚོགས་མི་ཅིག་ཡིན་པ་སོང་ཙང་ཨ་ནི་སོ་སོའི་འོས་བསྡུ་འགན་འཛིན་གྱི་རེད་བ། འོས་བསྡུ་འགན་འཛིན་ད་རྒྱ་ང་ཚོ་སྤྱི་ཡོངས་ཀྱི་ཤེས་ཀྱི་ཡོད་རེད་ད། ང་ཚོ་ཨ་རིའི་འོས་བསྡུ་འགན་འཛིན་ཤེས་ཀྱི་ཡོད་མ་རེད་ངེད་ཀྱི་རེད་བ། ང་ཚོ་ཚང་མ་གི་ད་རྒྱ་གར་ལ་བཞུགས་པའི་ད་སྤྱི་ཡོངས་ཀྱི་འོས་བསྡུ་འགན་འཛིན་གྱི་ཕྱག་ལས་གནང་སྟངས་ནོར་སོང་ཞུས་པ་ཅིག་དེའི་ཐོག་ལ་ཞུས་ཡིན་མ་གཏོགས་ཀྱི་ངས་བྱང་ཨ་རི་གི་འོས་བསྡུ་ཐོག་དང་དེ་གའི་ཐོག་ལ་ཐེ་བྱུས་དང་གང་དང་གང་ཅི་ཞུ་རྒྱུ་མ་བྱུང་། སོ་སོ་ངས་དེ་ཞུས་སོང་། འགན་འཁྱེར་བའི་གཞིར་བཟུང་གིས་ཏག་ཏག་བསྡད་མ་སོང་། ངས་ཧ་གོ་གི་གོ་གི་ལ་ཤེས་པའི་ཐོག་ནས་ང་ཚོ་སུ་འདྲ་ཅིག་ནས་རེད་ད། ཨ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ན་འདྲ་འདུག་འོས་བསྡུ་ལྷན་ཁང་འདྲ་འདུག་སོ་སོ་ས་གནས་ཀྱི་ད་ལས་སྣེ་སུ་འདྲ་ཅིག་གིས་འགྲིག་མེད་ན་འགྲིག་མི་འདུག་ཟེར་ཏེ་ཁ་གྲག་ཏུ་གལ་ཆེན་པོ་རེད་བ། དེ་ཡིན་པ་སོང་ཙང་ནོར་གི་ནོར་གི་ལ་ངས་ཧ་གོ་གི་གོ་གི་ལ་ང་ཁ་བཙུམ་བསྡད་དོན་ན་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད་ཞུ། དེ་ཡིན་དུས་གང་ལ་ང་རང་ཚོ་འདུག་བྱས་ནས་འཐུས་ཤོར་འགྲོ་གི་ཡོད་རེད་བ། དེ་ཡིན་དུས་གང་ལ་ངེད་ཀྱིས་སྤྱི་ཚོགས་དྲ་ལམ་གྱི་དྲག་པ་ཡིན་རེད་བ། ཅིག་མི་མང་ཚོ་ལ་ར་སྤྲོད་ཀྱི་ཆེད་དུ་རུ་དེ་འདྲ་ཞིག་ཞུས་པ་ཡིན། དེ་མིན་གྱི་ངེད་ཀྱིས་དེའི་ཐོག་ལ་ཡ་གཞི་མེད་སྐྱོན་བརྗོད། ཚིག་རྩུབ། དམའ་འབེབས། དེ་འདྲ་གི་ཅི་ཡང་ཞུ་རྒྱུ་མ་བྱུང་། སུ་འདྲ་ཅིག་ལ་རེད་བ། སྤྱི་བཏང་གི་སྒེར་སུ་འདྲ་ཅིག་ལ་ཞུ་རྒྱུ་མ་བྱུང་། དེ་འདྲ་ཐོག་ལ་ཡ། དེ་དོན་དོ་བདག་ལ་འགྲེལ་བརྗོད་ཀྱིས་ཨ་ནི་དེའི་ཆ་བཀའ་ལན་འབུལ་ཙམ་གནང་སྐྱོང་ཡོད་པ་དེ་དོན་དགོངས་འཇགས་བྱུང་ཟེར། ཨ་རི་ས་གནས་འོས་བསྡུ་ལྷན་ཁང་ནས་ད་ཁོང་ཚོའི་ངོས་ལ་ཡ་ད་ངོ་དེབ་དེ་འདིའི་ཐོག་ལ་ཡ་ཁོང་ཚོས་ཀྱི་ག་ཟེར་བས་ད་མ་ཕྱིར་འཐེན་བྱེད་དགོས་ཟེར་བཤད་འདུག་བ། ད་གང་ལྟར་ཡི་གེ་འདི་ནང་ལོགས་ལ་ཡ། ད་དེ་གི་ཐོག་ལ་ཡ་སོ་སོའི་ངོས་ནས་ང་ཚོ་ས་གནས་ཀྱི་ད་ཚོགས་གཙོ་རེད། ད་འོས་བསྡུ་གི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་ལ་ཡ་ཁོ་རང་ཞུས་པ་ཡིན། ངས་དཀོན་མཆོག་ལགས་ཆ་ཚང་ག་རེ་ཞུས་ཟེར་འདུག་གང་ལ་ཡ། ང་ཚོ་དེ་བལ་ཡུལ་གྱི་འདི་རྙོག་དྲ་བྱུང་འདི་སྔོན་ལ་ང་ཚོ་ད་ལྟ་དེ་ཡི་གེ་དེ་མ་སླེབས་གོང་ལ་ང་ཚོ་རབ་དང་རིམ་པ་སྐད་ཆ་བྱུང་ཟེར་བ། བལ་ཡུལ་གྱི་དེ་ཏག་ཏག་དེ་མེད་པ་ཅིག་རེད་བ། མང་ཆེ་གི་ད་ངོས་ལེན་བྱེད་ཀྱི་ཡོད་རེད། དེ་སྐབས་རེད་བ། རྣམ་པ་ཚོ་མཁྱེན་མཁན་རེད་བ། དེ་ག་ནང་བཞིན་གྱི་ངས་ཁོ་རང་ཞུས་པ་ཡིན། ངས་ཕྱིར་འཐེན་བྱེད་ཐུབ་ཀྱི་མ་རེད་ཞུས་པ་ཡིན། གང་ལ་དུས་ག་ལ་ཕྱིར་འཐེན་བྱེད་དགོས་པའི་གི་སྤྱི་བཏང་གི་དགོས་པ་རྒྱུ་མཚན་ཟེར་མཁན་མི་འདུག་གང་ལ་དུས་ག་ལ་ཡ་ང་བྱང་ཨ་རི་གི་འོས་བསྡུ་ས་གནས་འཐུས་མི་ཅིག་ཡིན་དུས་གང་ལ་ཡ། ང་བལ་ཡུལ་གྱི་དང་རྒྱ་གར་གྱི་མ་རེད་ཞུས་པ་ཡིན་བ། དེ་མིན་གྱི་དེ་བཞིན་གྱི་དེ་ནི་ད་ག་རེ་ཟེར་དགོས་རེད། སྤྱི་ཚོགས་དྲ་ལམ་དེ་འདྲ་ཅིག་ལ་མི་60,000་ཅིག་གིས་གཟིགས་ཚར་བ། ངེད་ཀྱིས་ཕྱིར་འཐེན་བྱས་ནས་འབྲེལ་བ་གང་ཡང་མི་འདུག་ཞུས་པ་ཡིན་བ། ག་ལ་འདུག་ག་ཁོ་ཁྱབ་ཚར་བ་ཁོ་གཅིག་རེད་རེད་བ། དེའི་ཐོག་ལ་ཡ་དྲང་བདེན་གྱི་ཐོག་ལ་ཡ་དེ་ཡིན་དུས་ག་ལ་མི་མང་པོ་ཅིག་བརྒྱུད་སྐུལ་བྱས་བཞག་རེད་བ་ཁོ། དེ་ཡིན་དུས་ག་ལ་མི་མང་པོ་ཅིག་རྒྱབ་སྐྱོར་བྱས་པ་རེད། དེ་ཡིན་དུས་གང་ལ་ཡ། ཨ་ནི་ཡ་ད་ལྟ་དེ་ང་ཚོ་ཚོགས་གཙོའི་ངོས་ནས་ཡ་དོན་གཅོད་ལ་ཡ་བཀའ་ལན་ག་རེ་ཞུས་ནས་གལ་སྲིད། རེད་བ། ད་ང་རང་ཚོ་འོས་བསྡུ་འགན་འཛིན་ཟེར་ན་འདྲ་འདུག་ཨ་རི་དོན་གཅོད་ཁོ་རང་རྣམ་པ་ཚོ་ད་དྲུང་ཆེ་ཟེར་བ་རེད་བ། ཁོ་རང་ཚོ་གལ་སྲིད་དེ་འདྲའི་གི་འདོད་པ་མ་ཁེངས་པ་བྱུང་བ་ཡིན་ན་ང་ལ་ཐད་ཀར་འབྲེལ་བ་བྱེད་ཤོག་ཞུས་པ་ཡིན། ག་ལ་འདུག་ག་ལ་ཨ་རི་དོན་གཅོད་ཀྱིས་ང་ངོ་ཤེས་ཀྱི་རེད། དེ་ག་ནང་བཞིན་གྱི་དྲུང་ཆེ་ཁོ་རང་གིས་ངོ་ཤེས་ཀྱི་རེད་བ། ནམ་པ་ནས་རག་གི་རེད་བ། ང་ཚོ་ཚོགས་པའི་བརྒྱུད་ནས་ཡ་ག་འདྲ་བྱེད་མ་ག་འདྲ་བྱས་པ་ཡིན་ན་ད་གང་ལྟར། དེ་ཞུས་པ་གཞིར་བཟུང་གིས་ནི་ཁ་སང་གཟའ་པ་སངས་ནས་ཁ་སང་གཟའ་ཟླ་བ་བར་ལ་ཡ་ཕོན་འགྲོ་གལ་སླེབས་མ་སོང་ང་ལ་རེད་བ། དེ་ཞུས་པ་ཡིན། གལ་སྲིད་དེ་འདྲ་ཁོ་རང་ཚོ་ལ་ཡ་འདུག་ཅིག་ཡ་འདོད་པ་མ་ཚིམ་འདྲ་བྱུང་བ་ཡིན་ན་ཐད་ཀར་ང་ལ་ཡ་ལན་བྱེད་ཤོག་ངའི་ངོས་ནས་ཡ་ཨ་ནི་ཡ་ཞུས་ཆོག་ཞུས་པ་ཡིན། ང་ཚོ་ཚོགས་གཙོ་ཚོགས་གཙོ་གིས་ཨ་ནི་ཕལ་ཆེར་ཞུས་ཡོད་ས་རེད། ད་མདང་དགོང་རྣམ་པ་ཚོ་ཨ་ནི་ད་རེས་གཟའ་ཟླ་བ་གི་ཉིན་མོ་དེ་ལ་ཕལ་ཆེར་ཞོགས་ཉིན་རྒྱབ་ལ་རེད་ད། ཉིན་རྒྱབ་ལ་ཡང་བསྐྱར་ཚོགས་པའི་གི་ད་ཚོགས་གཙོའི་བརྒྱུད་ལམ་བརྒྱུད་ནས་ཡང་བསྐྱར་ཅིག་ཡི་གེ་ཞིག་བཏང་གནང་བཞག་རེད་བ། ཡི་གེ་ཞིག་བཏང་གནང་བཞག་རེད་བ། དེའི་ཐོག་ལ་ཡང་རྣམ་པ་ཚོ་ཅིག་ཀློག་ཆོག་པ་ཅིག་རེད་བ། ཨ་ནི་ཡི་གེ་དེ་ནང་ལ་ཡ་ག་རེ་གསལ་བར་བྱེད་དུས་གང་ལ་ཡ། ད། ང་ཚོ་ཚོགས་གཙོའི་ངོས་ནས་ཡ་དེ་བྲིས་ཡོང་དུས་གང་ལ་ཡ། དེ་ནི། དེ་ནང་ལོགས་ག་རེ་བྲིས་ཡོད་ཟེར་དུས་ག་ལ་རྣམ་པ་ཚོ་རེད་བ། ད། མཚུངས་མེད་བྱང་རྒྱལ་ས་གནས་འོས་བསྡུ། བྱ་ཡུལ་སྡེ་ཚན་གྱི་ཟེར་འགན་འཛིན་དཀོན་མཆོག་བཀྲ་ཤིས་ལགས་སུ། ད་འདི་མདང་དགོང་སླེབས་རྒྱུ་རེད་བ་རྣམ་པ་ཚོ། མདང་དགོང་སླེབས་རྒྱུ་རེད། ཆེད་ཞུ། འདི་ག་བྱང་ཨ་རིའི་ས་གནས་འོས་བསྡུ་ལྷན་ཁང་ནས་ཕྱི་ལོ་2026ཟླ་བ་5 པའི་ཚེས་8ཉིན་འདི་གའི་ས་གནས་འོས་བསྡུ་བྱ་ཡུལ་སྡེ་ཚན་གྱི་ཚོགས་མི་བཀྲ་ཤིས་རྡོ་རྗེ་ལགས་ཀྱི་སྐོར། རེ་སྐུལ། གློག་འཕྲིན་ཕྱག་བྲིས་ཕུལ་ནས་ཟེར་བ། ཉིན་གྲངས་གསུམ་ཙམ་སོང་ཡང་རེ་སྐུལ་ལ་དོན་འབྲས་མ་སོན་པར་བརྟེན་ཟེར་བ། ཕྱི་ལོ་2026ཕྱི་ཟླ་5 པའི་ཚེས་11ནས་བཟུང་བཀྲ་ཤིས་རྡོ་རྗེ་ལགས་ལ་བྱང་རྒྱལ་ས་གནས་འོས་བསྡུ་བྱ་ཡུལ་སྡེ་ཚན་གྱི་ཚོགས་མིའི་ལས་འགན་མེད་པ་དེ། དེ་དོན་དགོངས་འཇགས་དང་འབྲེལ། ཚེས་8དང་དེ་རིང་གི་གློག་འཕྲིན་བཅས་སྔ་རྗེས་ཡི་གེ་གཉིས་ལ་ཟེར་བ་འབྱོར་ལན་འབུལ་ཙམ་གནང་སྐྱོང་ཡོང་བ་དེ་དོན་དགོངས་འཇགས་ཞུ་ཟེར་བ་བྱང་ཨ་རིའི་ས་གནས་འོས་བསྡུ་ལྷན་ཁང་ནས་ཕྱི་ཟླ་2026ཟླ་བ་5 པའི་ཚེས་11ལ་ཕུལ། འདི་འདྲ་ཞིག་ཁོ་རང་ཚོས་བཏང་གནང་བཞག་རེད་བ། ད་རྣམ་པ་ཚོ་ལ་ད་ངས་ཞུས་འདི་རེད་ད། ང་ལ་ཡ་སྨྲ་བརྗོད་རང་དབང་ཡོད་རེད། རེད་བ། དོན་གཙོ་བོ་དེ་ལ་ཡ། དེ་ནང་བཞིན་གྱི་སོ་སོ་གི་དྲང་བདེན་གྱི་ཐོག་ལ་ཡ། ཅིག་ཞུས་པ་རེད། བལ་ཡུལ་གྱི། བོད་ཀྱི་འགྲོ་སྟངས་དང་གནས་སྟངས་དེ་ཐོག་ལ་ཡ་རྙོག་གླེང་དེའི་ཐོག་ལ་ཅིག་རོབ་ཙམ་ཞུས་པ་རེད། དེ་ག་ནང་བཞིན་གྱི་ང་ཚོ་དབུས་འོས་བསྡུ་ལྷན་ཁང་གི་རྣམ་པ་ཚོ་གི་དེའི་ཐོག་ལ་ཡ་ཅིག་ཏག་ཏག་བྱས་མེད་པ་ཅིག་ཞུས་པ་རེད་བ། ད་གང་བྱས་དེ་བརྒྱུད་ལམ་ཕྲན་བུ་ཆུ་བོ་ཡངས་པ་ཅིག་འགྲོ་ཡོང་དུས་གང་ལ་ཡ་ད་ཁ་སང་གཟའ་པ་སངས་ཉིན་མོ་ཡི་གེ་དེ་དང་དེའི་ཐོག་ལ་ཡ་སོ་སོའི་ངོས་ནས་ཡ་ལྗགས་ལན་གལ་ཆེ་ཕུལ་རྒྱུ་བྱུང་མ་སོང་། ཁོ་རང་ཚོ་ལ་ཕུལ་རྒྱུ་མེད་རེད་བ། འདོད་པ་གལ་གལ་མེད། གང་ལ་ཟེར་དུས་སོ་སོའི་ངོས་ནས་དྲང་པོ་དྲང་བཞག་བྱས་པ་རེད་རེད་བ། དེ་ཡིན་དུས་གང་ལ་ཡ། ད་ཁ་སང་ད་ལྟ་དབུས། ད་ང་ཚོ་ས་གནས་འོས་བསྡུ་ལྷན་ཁང་ཟེར་ན་འདྲ་འདུག་དེ་ག་ནང་བཞིན་གྱི་ད་ཨ་རི་དོན་གཅོད་ངོས་ནས་ཡ་ཕྱག་བྲིས་དུས་ཕེབས་འདུག་གང་ལ་ཡ། ད་གང་ལྟར་དེ་ནང་ལོགས་ལ་ཡ། ང་ལ་ཡ། ད་སན་ཧྥ་རན་སི་སི་ཀོ་ས་གནས་ཀྱི་ད་འོས་བསྡུ་ཚོགས་མི་ནས་ཡ་མ་ཕུད་པ་འདྲ། ཨ་ནི་སོ་སོའི་དོ་བདག་སོ་སོ་འདྲ་བོ་བྱས་ན་ཁྱད་པར་སྤུ་ཙམ་ཅིག་མེད་ཞུ་ཡིན། གང་ལ་འདུག་གང་ལ་ཡ། སོ་སོའི་ངོས་ནས་ཡ་ལྷག་བསམ་རྣམ་དག་གི་ཐོག་ནས་དྲང་པོ་དྲང་བཞག་གི་ཐོག་ནས། ཕལ་ཆེར་མྱང་ཚོ་ཉི་མ་ལྔ་དྲུག་ཅིག་ཞབས་ཕྱི་ཞུས་པ་ཡིན། རེད་བ། སོ་སོ་གི་མི་མང་ལ་ལྷག་བསམ་རྣམ་དག་གི་ཐོག་ནས་དེ་ག་ནང་བཞིན་དྲང་པོ་དྲང་བཞག་གི་ཐོག་ནས། རེད་བ། ཞབས་ཕྱི་ཞུས་པ་ཡིན་མི་མང་ལ་ཡ། དེ་སོ་སོའི་ངོས་ནས་གོ་སྐབས་བཟང་པོ་ཅིག་དང་སྤོབས་པ་ཆེན་པོ་ཅིག་སྐྱེ་དགོས་ཅིག་དེ་ག་ནང་བཞིན་གྱི་དྲང་བདེན་ཐོག་ལ་ཡ། མི་མང་ལ་རབ་དང་རིམ་པ་ཅིག་ར་སྤྲོད་བྱེད་ཀྱི་གོ་སྐབས་ཅིག་རག་སོང་། རེད་བ། དེ་སོ་སོའི་ངོས་ནས་སྤོབས་པ་མཐོན་པོ་ཅིག་ངོས་ནས་ཡ་རྣམ་པ་ཚོ་ལ་ཡ་ཞུ་གི་འདོད་པ་བྱུང་སོང་། དེ་བཞིན་གྱི་ཨ་ནི་ད་རིང་དེ་དྲ་རྒྱའི་མདུན་ལམ་འདི་གི་ཐོག་ནས་ཡ་ཡང་བསྐྱར་ངེད་ཀྱི་ད་ཨ་རི་དོན་གཅོད་ནས་འདྲ་འདུག་འོས་བསྡུ་ལྷན་ཁང་ནས་འདྲ་འདུག་རྣམ་པ་ཚོ་ལ་ཡ་ལན་འདེབས་གལ་དགོས་ཞུས་མེད་ཞུ་ཡིན་རེད་བ། ལན་འདེབས་གལ་དགོས་ཞུས་མེད། དེ་ཡིན་དུས་ག་ལ་ང་ཚོའི་ས་གནས་འདྲ་བོ་ཆགས་པ་ཡིན་ན་འོས་དྲང་པོ་དྲང་བཞག་ང་ཚོ་འོས་བསྡུ་ཚོགས་ཆུང་དང་ཟུར་དཔང་དང་བཅས་པ་དེ་ག་ནང་བཞིན་དང་བླངས་མང་པོ་ཅིག་གོ་སྒྲིག་བྱས་པའི་གཞིར་བཟུང་ང་ཚོ་ས་གནས་འདྲ་བོ་བྱས་ན་དངོས་གནས་ད་ལན་མ་འདྲ་བ་ཅིག་འོས་ཀྱི་བླུག་སྟངས་ཆ་ནས་འདྲ་འདུག་དེ་ག་ནང་བཞིན་གྱི་གྲངས་བཤེར་གྱི་ཐོག་ནས་འདྲ་འདུག་དྲང་པོ་དྲང་རྐྱང་ཅིག་སུ་ཐོབ་སུ་ཤོར་རེད་བ། དངོས་གནས་སོ་སོའི་ངོས་ནས་ཡ་འདིའི་ཐོག་ལ་ཞུ་ཡས་གལ་དགོས་ཆ་མེད། ག་ལ་འདུག་ང་ཚོའི་ངོས་ནས་ཡ་དྲང་པོ་དྲང་བཞག་བྱས་པ་རེད། དེ་ག་ནང་བཞིན་གྱི་སོ་སོའི་ངོས་ནས་ཡ་སྤོབས་པ་ཆེན་པོ་ཅིག་ག་རེ་སྐྱེས་སོང་ལབ་དྲང་པོ་དྲང་བཞག་བྱས་པའི་གཞིར་བཟུང་གི་ད་ད་ལན་དེ་ལ་ཡ་དངོས་གནས་གོ་སྐབས་དེ་འདྲ་ཅིག་ས་གནས་ཀྱི་འོས་བསྡུ་འགྲོ་སྟངས་སྐོར་ལ་ཅིག་ཞུ་ཡས་ཀྱི་གོ་སྐབས་རག་པ་དེ་ལ་ཡ་ སོ་སོ་གི་རྣམ་པ་ཚོས་གོ་སྐབས་གནང་བ་ནང་བཞིན་ཆགས་སོང་ག་ལ་རེད་བ། མི་མང་ལ་ཡ་གསལ་བསྒྲགས་སྤེལ་གི་ཟེར་ན་འདྲ་འདུག་ར་སྤྲོད་ཀྱི་ཆེད་དུ་རེད་བ། དེ་ཡིན་དུས་གང་ལ་ཡ་དངོས་གནས་དགའ་བོ་ཞེ་དྲག་བྱུང་སོང་ཞུ་ཡིན་རྣམ་པ་ཚོ་རེད་བ། དེ་ཡིན་དུས་གང་ལ་ཡ་ཞེ་དྲག་ཞུ་མི་དགོས་པའི་ཐོག་ནས་རེད་བ། དོ་བདག་སོ་སོའི་ངོས་ནས་ཡ། སྨྲ་བརྗོད་རང་དབང་ཅིག་རེད་ང་རང་གི་རེད་བ། དེ་ནང་བཞིན་ང་ཨ་རི་ལ་བསྡད་ཡོད་རེད། འོ་དེ་ཡིན་དུས་གང་ལ་ཡ་སོ་སོའི་ངོས་ནས་ཡ་ཨ་ནི་མི་མང་ལ་ཡ་དྲང་བདེན་བྱས་དང་དེ་ག་ནང་བཞིན་གྱི་འཐབ་རྩོད་གང་དང་དེ་ག་ནས་གང་ཅིའི་ཐོག་ནས་ནི་ཡ་རབ་དེ་རིམ་པ་ཅིག་ཞུ་གི་ལ་ཡིན་ལ་དེ་ག་ནང་བཞིན་གྱི་ཨ་ནི་མཐའ་མ་དེ་ལ་ཨ་ནི་དྲ་རྒྱའི་མདུན་ལམ་འདི་གི་ཐོག་ནས་ཡ་ཨ་ནི། ཚང་མ་ལོག་ལ་ཡ་ནི་གསན་གཟིགས་གནང་རོགས་གནང་། དེ་ག་ནང་བཞིན་གྱི་རྒྱུ་ག་སུ་བར་ད་བརྒྱུད་སྐུལ་གནང་རོགས་གནང་ཞུ་ཡིན་རེད་བ། ངེད་ཀྱིས་ད་ལྟ་བཤད་བཤད་པ་ཚང་མ་ལོ་འདི་དྲང་བདེན་གྱི་ཐོག་ལ་ཡ་ང་ཚོ་རྒྱབ་སྐྱོར་དགོས་དང་། ཨ་ནི་གང་ཟག་ཁ་ཤས་ཅིག་གི་གནོན་ཤུགས་དང་དེ་འདྲའི་འོག་ལ་ཡ་སུ་ཅིག་ལ་འགྲོ་ཐུབ་ཀྱི་མ་རེད། འགྲོ་གི་མ་རེད། ང་ཚོ་སྨྲ་བརྗོད་རང་དབང་རེད་བ། དེ་ཡིན་དུས་གང་ལ་ཡ་ཨ་ནི་ང་རང་ཚོ་དེ་ནི་མ་འོངས་པ་ལ་ཡ་དེ་ནི། ད་ལོ་5འི་རྗེས་ལ་ཟིན་ད་ང་སྤྱི་བཏང་གི་ད་ཁ་སང་ནས་ཏ་རིག་11ནས་ད་འོས་བསྡུ་ཚོགས་མི་ནང་མེད། ང་ཚོ་ཕྱག་བྲིས་ཤིག་ཕེབས་པ་རེད་དེ། ཡིན་ནའི་དོ་བདག་སོ་སོའི་ངོས་ལ་ཡ་ཁྱད་པར་སྤུ་ཙམ་ཞིག་མེད་ཞུ་ཡིན་རེད་བ། གང་ལ་ཟེར་དུས་ག་དེའི་གོང་དུ་ཞུ་བ་ནང་བཞིན་རེད། སོ་སོའི་ངོས་ནས་ཡ་ལྷག་བསམ་རྣམ་དག་ཞབས་ཕྱི་ཞུས་པ་རེད། ཞུས་ཟིན་པ་རེད། འོས་ཤོག་གྲུབ་ཚར་བ་རེད་རེད་བ། དེ་ཡིན་དུས་ག་ལ་ཡ་སོ་སོའི་ངོས་ནས་ཡ་དེ་གི་ཐོག་ལ་ཞུ་ཡ་དམིགས་བསལ་གལ་མེད་རེད་བ། དེ་ཡིན་དུས་ག་ལ་ད་མ་འོངས་པ་ལ་ཡ་ང་རང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལབ་དགོས་ན་ངས་རྣམ་པ་ཚོ་ཚང་མ་ལོག་ལ་ཡིན་ད། ཁ་སང་ཞུས་པ་ནང་བཞིན་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་གལ་ཆེན་པོ་ཡིན་པ་སོང་ཙང་དེ་ནང་བཞིན་གྱི་སྲིད་སྐྱོང་སྤྱི་འཐུས་རྣམ་པ་སུ་འདྲ་བྱས་ན་མི་དྲང་བདེན་ཅིག་མཚན་ལྡན་ཅིག་སླེབས་དེ་གལ་ཆེན་པོ། མ་འོངས་པ་ལ་དེ་ནི་མི་མང་རྣམ་པ་ཚོ་སོ་སོའི་ངོས་ནས་ཡ་རེ་སྐུལ་དུ་མ་སོང་ན་ནི་ཅིག་ཆ་ཤས་ཡག་པོ་ལེན་རོགས་བྱེད་ཞུ། དམིགས་བསལ་གྱི་གཞོན་སྐྱེས་ཚོ་སོ་སོ་གི་ཨ་ནི་ཨ་ཕ་ཚོ་ལ་ཟེར་ན་ཕྲུ་གུ་ཚོ་ལ་ཡ་ལམ་སྟོན་ཡག་པོ་གནང་རོགས་གནང་། ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ཚགས་ཚུད་པོ་གནས་དེ་དཔེ་གལ་ཆེན་པོ་རེད། ང་རང་ཚོ་ཆབ་སྲིད་ཀྱི་ཆ་དེ་ག་ནང་བཞིན་གྱི་དམིགས་བསལ་གྱི་འོས་དེ་བླུག་ཡས་ཀྱི་སྐོར་ལ་རེད་བ། སྲིད་སྐྱོང་དང་དེ་ག་ནང་སྤྱི་འཐུས་འདེམས་དེ་དཔེ་གལ་ཆེན་པོ་རེད། དེ་ཡིན་དུས་གང་ལ་ཡ་ཨ་ནི་མ་འོངས་པ་ལ་ཡ་རྣམ་པ་ཚོ་གི་ཆ་ཤས་གང་མང་མང་ཅིག་དང་དེ་ག་ནང་ཐུགས་སེམས་ཆེན་པོ་བཞེས་རོགས་གནང་ཟེར་བ་ཆབས་ཅིག་ད་དེ་ག་ལ་ཡ་ཐུགས་རྗེ་ཆེ། ང་བཀྲ་ཤིས་རྡོ་རྗེ་ངོས་ནས་ཡ་ཚང་མ་ལོག་ལ་ཉི་མ་བཟང་ཞུ་ཡིན། ཐུགས་རྗེ་གནང་།